ལྷན་རྒྱས་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། Welcome back to our channel. ནི་ང་བཀྲ་ཤིས་སྒྲོལ་མ་རེད། ང་མཚོ་མོ། ཨ་ནི་ད་རིང་ངའི་བརྙན་ཐུང་འདི་ལ་ག་རེ་རེད་ལབ་ན། ཨ་ནི་ཁྱེད་རང་ཚོ་གི་ཐམ་ནེལ་ལ་ལྟ་དེ་ཧ་གོ་ཡོད་ཀྱི་རེད། ཨ་ནི་ང་ཚོ་གི་གལ་སྲིད་ང་ཚོ་ཅེ་ནལ་ལ་གསར་པ་ཡིན་ན་ཨ་ནི་སབ་སི་ཀ་རེབ་བྱེད་ཡ་བརྗེད་པ་མ་བྱེད་རོགས་གནང་། ཁ་ཅིག་ན་ཨ་ནི་ལྟ་མཁན་མང་པོ་བྱེད་ལ་ཨ་ནི་ཁ་ལོ་རེད། སབ་སི་ཀ་རེབ་བྱེད་ན་ར་ཡག་པོ་འདུག་ཨ་ནི་ཡ་ཡ། ད་རིང་བརྙན་ཐུང་འདི་ང་ག་རེ་ག་རེ་སྐོར་བཟོས་ཡིན་ན་ཁ་ཅིག་ཟིན་གྱི་ལ་ལ། མོ་གཅིག་ལ་ཡ་ཟེར་ལ། ང་ལ་མེད། ཨ་ལོ། ཨ་འདི་ད་རིང་གཟའ་ཉི་མ་ར། ཨ་འདི་སྤུ་གུ་འདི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 ། ད་ང་ཚོ་པྲེང་མ་བཟོས་ནི་ལི་ལ་ལོ་དེ། ཨོ་དཔེ་མང་པོ་རེད། ང་ཚོ་སབ་སི་ཀ་རེ་བར་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ལག་པ་ད་འདི་བྱུག་རེད། བཀྲ་ཤིས་བདེ་ལེགས་ལ་མ་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས་ཞུ་ད། ད་ཁྱོད་ད་བཀྲ་ཤིས་འདུག་དེ། ད་ཁྱོད་ཨ་མ་བཀྲ་ཤིས་བདེ་ལེགས་ལ་ཁ་ནི་ལ་ད། ལག་པ་ང་འདི་བྱུག་རེད། ལག་པ་ད་དེ་རེད། བཀྲ་ཤིས་བདེ་ལེགས་བྱུག་ར། ལིབ་ཅི་ལིབ་ཅི་ལིབ་ཅི། ཨོ་ཨ་ནི་ང་ཚོ་གི་ང་ཚོ་ཅོ་ཅོ། ཅོ་ཅོ། ཁྱོད་རང་ལེན་ད། ང་རང་ལེན་ད་ད། ང་ཚོ་ཅོ་ཅོ་ལ། འདི་སྐྱེ་དམན་ལ། ཨོ་འདི་སྐྱེ་དམན་ལ་ཨ་ནི་ང་པྲེང་བཟོས་ཡ། པྲེང་ཅིག་བཟོས་ཡ་ཡིན། ང་ཚོ་མནའ་མ་ལ་པྲེང་ཅིག་བཟོས་ཡ་ར། ད་ད་རིང་ད་པྲེང་དེ་ཧ་གོ་མ་སབ་སེ་སི་ཆགས་ཀྱི་ཡོད། ཆགས་ཀྱི་མེད་ཧ་གོ་མ་སི་ར། དང་པོ་དེ་ཡ་ད་ང་ཚོ་གི་ད་ཁ་ལོ་དང་པོ་ཉིད་ལ་ཏིས་ད་གྲ་སྒྲིག་རོ་ད་ཏིས་པ་ལན་ཏིས་སྒྲིག་གི་ཡོད། ཁ་ཅིག་ལ་དང་པོ་ང་ཚོ་གི་ཁ་ཅིག་ལ་ན་ང་ཚོ་གི་དེ་ཡོད་ཁ་ལ་རེད། གལ་ཊོག་གུ་རུབ་ཅེཊ། གལ་ཊོག་དེ་ན་ཡོད་མ་ང་ཡི་དྲི་རུ་ཅི། ད་ཡོད་མ་ད་གལ་ཊོག་ཡོད། ད་ཁྱོད་ཀྱི་མ་དེ། ཁ་ཅིག་ག་མ་ག་རེ། ཨུ་ཅག་སྐྱོར་མ་ཤི་ངའི་ཅག་སྐྱོར། གལ་ཊོག་ན་ལ་མི་འདོད། ཏིས་ཁུ་ད་ཨོ་ལོ་སྐད་ཆ་བཤད་སྐད་ཆ་ཁྱོད་མི་ཚིག་ན་ང་མོ་དེ་སྐད་ཆ་གོང་མ་རེད་ཡང་། གལ་ཊོག་ན་ལ་ཨ་ནི་ང་མ་ཐོན་ཡོད་ར། ཨ་ནི་ཡང་འགྲོ་བ་མ་ཐོན། ད་མོ་ཏིས་དོགས་པ་ཟ་ཡ་བྱེད་དུ་ཡ་ཁ་ཤས་ན་ཙམ་དུ་མོ་What's happening ལས་ལམ་སང་ཡོད་མེ་སེ་ཇི་ལས་ཞིག་མོ་ཡིན་དེ། དེ་ད་ཚང་མ་དུས་རེད། ཐོན་ཚར་རེད། ད་མོ་ཁ་ཅིག་མོ་མེ་སེ་ཇི་ཁ་ལས་ཤ། དེ་ཁྱོད་ང་ཡོད་རེད་ས་ལ། ངུ་རྒྱུ་བཏང་ཞེ་ར། ཇོག་རེད་ལ་ཤ་ར། ཨ་ནི་What is happening is everyone is leaving the group ཟེར་ར། ད་མོ་ད་ང་ཚོ་གི་ཁ་ལོ་པྲེང་བཟོས་ཡ་ཡིན་ད་མི་འདོད། ཨ་ནི་སག་སེ་སི་ཆགས་ཡོད་ཆགས་མེད་གང་ཤ་ར། ན་པི་ཇོ་ལ་ཕོན་བཏང་ད་ཁྱོད་ན། འདི་ནམ་བར་བསྟན་ན་ཡིན། ད་མོ་ལ་ཕོན་བཏང་ཡིན་དེ་མ་ལས་ཡོད། ག་འདྲ་བྱས་ཡོད་ན་གང་ཤེས། ནང་ལི་དང་ག་རེ་འདི་ལྟ་ཡིན་ཧ་གོ་ཡོད། ང་ནི་རྒྱུ་མོ་ཡོད་དྲུག་བི་ཌིའོ་ཀོལ་བཏང་ལ་ཁོ་ཚོ་ཡ་བི་ཌིའོ་ཀོལ་བཏང་ན་ཡོད་ཡ། ཁ་ལོ་རེད། ཁྱོད་གདོང་ཞག་རྩི་ཆུ་ཁྱོང་ར་ཧ་གོ་པྲེང་བཟོས་ཙམ། འོ་འདི་ལས་གདོང་པ་རྣམ་འགྱུར་པུ་ར་ཧ་གོ་ར་ཡ། ད་མོ་ནི་གོ་བ་དེ་དེ་ན་ཧ་ཏི་ཏི་ཏི་ལ་དེ་ཏི་ཏི་གོ་ནས་ཤི། ཁ་ཤས་ཟེར། དུ་མ་དུ་མ་ངོ་ཡོད། རྒྱུ་མོ་ཡོད་གྲོ་ས། ཧ་ལོ། པད་མ། ཨ་ལེ། འདི་ཁ་ང་སྐད་ཆ་ཞིག་ལབ་ཡ་ཁྱོད་ལ་ཡོད། སྐད་ཆ་དེ་ཁ་ས་དེ་མ་ལབ་འོ་བསམ་ཟེར་ཡ་ཁྱོད་ཡོད། ད་ངས་མ་ལབ་འོ་བསམ། ད་ང་ནི་ཡ་ཡ་ཁ་རེ་སྐབས་དུས་ཧ་གོ་ཡོད་ཡ། སེམས་པ་ལ་ཉར་དེ་ར་ང་སེམས་པ་ལ་ཉར་དེ་ར་ང་ཉོབ་ཁུ་ཐུ་ཡ། ཨ་ནི་འོ་ཅིག་ལ་ཞིག་ཁྱོད་ཁ་རེ་ང་ཚོ་ལ་ཁ་ལས་ཅིག་ལབ་དོ་ཨ་ཁྱོད་ཀྱིས། ག་རེ་ལ། ཁ་རེ་ཨ་ཞང་བུ་མོ་དེ་ཚོ་ད་ཨེ་འདྲ་རང་རེད། ང་ལ་སྣང་བ་ཅིག་འགྲོ་གི་མ་རེད། ཡང་མདུན་ལ་དགའ་མདོག་འོ་བྱེད་གོ་རེད། ཨེ་འདྲ་འགྲོ་ལ་ད་ཁྱོད། སུ་ལ། ཁྱོད། འོ་དེ་ཡ་ད་ད་མིང་། ཡ་ཁ་ལོ། མ་ད་པད་མ་པྲེང་འགྲོ་བཟོས་མེད་ད། པྲེང་བཟོས་མེད། ང་པྲེང་ཁ་ཅིག་བཟོ་དུས་ཚོད་ལ་བས་ཁྱོད་ལ་ཨེ་འདྲ་ཁ་རེ་ཨེ་འདྲ་སྐད་ཆ་ཟེར་པྲེང་འགྲོ་ད་སྐད་ར་ཚ་ལ། མ་རེད་ད་ཁྱོད་རང་ཁྱོད་རང་བསམ་བློ་བཏང་ད་ཁྱོད་རང་སུ་ལ་ཡོད་ཡ། ཁྱོད་རང་འོ་དེ་ཁྱོད་རང་ཧ་གོ་ད་སྐད་ཆ་དེ་ཡོད། ངས་མ་ལབ་མ་ལབ་འོ་བསམ་ཟེར་ཡ། ཨ་ནི་ཡང་འགྲོ་གི་ལབ་ཨ་ཅག་ལབ་ས་ར་ཁ་ཚོ་མ་བསྡད་ས་ལབ་ས། ཨོ། ཨོ་ལབ་ས། ཡང་འགྲོ་ཡང་འགྲོ་གི། ང་ཡི་སེམས་པ་ལ་བཞག་ང་ཡི་སེམས་པ་ལ་འདྲའི་སྐད་ཆ་བཞག་དེ་ར་སྐྱིད་པོ་མི་འདུག་ཡ། ཡ་ད་སུས་ལབ་ཟེར་ད་འདི་ཁྱོད་རང་ཧ་གོ་ར་ནི་ཁྱོད་རང་གིས་སུ་ལ་ལབ་ཡིན་ནི། ཨ་ནི་ལ་ཤ་ལ་ག་རེ། འདི་ཨ་ཞང་ངོ་མ་ཚོས་སྐད་ཆ་མང་དྲགས་ཡོད་རེད། ཁ་ལ་དེ་ཚོ་བཅོས་མ་རེད། ང་ལ་མདུན་ལ་སྒྱུ་མོ་ཤོད། སྒྱུ་མོ་ཤོད་འདི་འགྲོ་སེམས་གཏིང་ནས་སྣང་བ་འགྲོ་མ་རེད། སློབ་གྲྭ་ལ་ལ་ས་ཡིན་འདི་སྐད་ཆ་འགྲོ་འདི་གོ་ས། ལ་ད་ཡ་འགྲོ་ག་ལ་ད། ཨ་ཞང་མོ་ཚོ་ང་ལ་སྣང་བ་འགྲོ་མ་རེད་ཟེར་ཡ། ཨ་ནི་ག་ཡི་མདུན་ལ་ད་སྒྱུ་མ་རོ་ཤོད་ཆོག་སེམས་གཏིང་ནས་དགའ་བོ་མ་རེད། ཨེ་འདྲ་རང་རེད། ཁོང་ཚོ་ད་ག་རེ་ཅིག་མང་པོ་ཨེ་འདྲ་འགྲོ་སྐད་ཆ་མང་པོ་ལབ་སོང་ས། འོང་འགྲོ་ལབ་ས། འོང་དེ་ལས་སུས་ལབ་སོང་ལབ་མ་ཉན། སུས་བུ་མོ་དེ་སྐད་ཆ་ཡོད་དྲིས་ར་ལབ་མཁན་སུ་རེད་ལབ་ན། སུས་ཨ་ཅག་ཁྱོད་རང་སུ་ལ་ལབ་ཡིན་པས་ནི། ཨ་ཅག་ཁྱོད་རང་ལབ་ར་ད་ཧ་གོ་ར་ཡ། ང་སློབ་གྲྭར་འགྲོ་དུས་སྤུ་གུ་ལ་ང་འགྲོ་དུས་ཁོང་ཚོ་དོགས་པ་ཟེར་མ་ཁ་ཚུམ་དེ་ད། ང་སློབ་གྲྭར་སྤུ་གུ་ལ་འགྲོ་ས། འདི་ལས་ཨ་ཅག་ཁྱོད་རང་སུ་ལ་ལབ་ཡོད་ཨ། བསམ་བློ་ཡག་པོ་བཏང་ད་ཅག་ངས་ལབ་ཡོད། ཨ་ཅག་སྒྲོལ་མ་ལབ་ཡོད་པ། ངས་ཨ་ཅག་སྒྲོལ་མ་ཡི་ལབ་འོ་ས། ངས་འོང་ལབ་ལས་སྐད་ཆ་དེ་ག་རེ་ག་རེ་ལབ་ན་ཡག་ཤོས་རེད་ལས་ཡ། རྒྱབ་ལ་ལ་ད་ཆོ་ཡོད་མ་རེད་ལབ་པ་ངས། ང་ཡི་ཁྱོད། ཐ་མ་དང་། This prank success ཆགས་འགྲོ་ཡིན་ཟེར་ད་འདུག་ལྟར་ཡང་། སོ་ན་བུ་ཞུ་འགྲོ་རྒྱ་ན། ལ་ལང་། སོ་ན་བུ་སྐྱེ་མ་སྐྱེ་སོང་ཟེར། ལ་ལང་། ད་གང་ཞིག་མོ་ཕོན་སེས་ར་མོ་གི་ཁ་ལོ་རེ། འདི། ང་ཚོས་སག་སེས་ཆགས་ཡོད་ན་ཁ་ཤས་ད་མོ་དོགས་པ་ཟ་དང་པོ་ད་མོ་པྲེང་བཟོས་ཡིན་པས་ཟེར། པྲེང་རྫུན་མ་ལས་ཡོད་ལ་ཟེར་ཡ། རྫུན་མ་ལས་མེད་ལས་རྫུན་མ་ག་ཅིག་ལབ་ལས་དུས་ཚོད་ལ་ལས་རྫུན་མ་ལས་ལས། ད་ཁ་ཤས་མོ་ཡིད་ཆེས་ན་ཡིད་ཆེས་མེད་ན་ཁ་ཤས་ད། ཞུ་ཏུ་ཟ་ཨ། བུ་ཞུ་འདི་ལ་ཟ། ག་ལ་འབད། ག་དོགས་པ་ཟ་སོ། ཁྱེད་ཚོ། ཨ་མ། ཨ་ལེ། ད་དེ་རིང་ཁ་ལས་ཀ་བྱུང་མི་ཡིན་དོ། ཁྱེད་ཚོ་ལས་ཀ་ཕལ་དོ་རེད་ཤག་ཅོ་ཅོ་ད་ང་ཚོ་པྲེང་སག་སེས་ཕུལ་ཆགས་པ་སི་ཡ། ཅོ་ཅོ་དེ་ང་ཚོས་ད་རིང་པྲེང་བཟོ་རྒྱུ་དེ་སག་སེས་ཆགས་མ་སོང་ཡ། ཨན་སག་སེས་ཆགས་སོང་ཡ། མོ་ནི་ཧ་གོ་ཚ་ཤག་ཝི་ཌིའོ་རྒྱག་རྒྱག་རྒྱུ། ཅོ་ཅོ་ལ་ཝི་ཌིའོ་རྒྱག་ལ་ར། ཅོ་ཅོ་ཁ་བཙུམ་བཙུམ་ཐབ་ཚང་ནང་ལི་འདུག་མུ་ཤུ་ཤུ་ལི་འདུག་མུ་ཤུ་ཤུ་ལི་འདུག་ས་ར། མོ་ཧ་གོ་ཚ་དོ། ཕོན་ཏོག་སེ་ཤག་ཡ་ཡ། ཨ་ནི་ད་ང་ཚོ་བརྙན་ཐུང་འདི་ད་རིང་འདི་ག་རང་མཚམས་བཞག་ཡ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ད་འདོད་ག་ལ་འོ་རེད། ག་རེ་འགྲོ་ལྟ་ངན་དྲུག་དོ་ཡང་དྲི་བ་འགྲོ་ཡོད་ན་ད་ང་ཚོ་གི་ཀ་མེན་བོག་སི་ལ་ཁྱེད་རང་ཚོ་བྲིས་ན་འགྲིག་གོ་རེད། འདི་བཟོ་རོགས་བྱེད་ད། མེད་ན་ཨེ་འདྲ་སྐོར་བཟོ་རོགས་བྱེད་ད། ཨ་ནི་ཡང་དྲི་བ་ཡིན་ན་དྲི་བ་བསྐྱུར། དྲི་བ་བསྐྱུར་ན་འགྲིག་གོ། ང་ཚོ་ལན་རྒྱག་འོ་ར། ཁྱོད་ཡ་ནས་བེ་ཆུང་ར། ཨ་ནི་ཁྱེད་རང་ཚོ་དྲི་བ་བསྐྱུར་རོགས་བྱེད་ར། འདི་ལ་འོ་སོང་དྲི་བ་བསྐྱུར་ར་ཡ་ཡོ། ཕེག་ཨེ་ཀའུན་ཊི་དེ་མ་བསྐུར་ར། ཕེག་ཨེ་ཀའུན་ཊི་དེ་མ་བསྐུར་ར་ལ་ལོ། ཕེག་ཨེ་ཀའུན་ཊི་དེ་བསྐུར་དགོས་ཡ་ཡོད་མ་རེད་ཡོ། རི་ཡལ་ཨེ་ཀའུན་ཊི་དེ་ཤོག་ཨ་ནི་ག་ལ་རེད། དྲི་བ་བསྐྱུར་ར། རི་ཡལ་ཨེ་ཀའུན་ཊི་ལ་དྲི་བ་བསྐྱུར། ཨ་ནི་འདི་ལ་ང་ཚོ་ལན་རྒྱག་རེད། འཇེ་ག་རེ་དྲི་བ་དྲིས་ཡ། ཕེག་ཨེ་ཀའུན་ཊི་ལས་ལ་ཆོ་མི་འདུག་ར། ཡ་ཡ། ཨ་ནི་ཁྱེད་རང་ཚོ་དྲི་བ་ཡིན་ན་ང་ཚོ་ལ་བསྐྱུར་ན་འགྲིག་རེད། ཡང་ག་རེ་སྐོར་བཟོས་ན་འོན་ཏེ་བཟོས་ན་འགྲིག་གོ། ང་ཚོ་མོ་ལ་ཡོད། ང་ཚོ་གི་བི་ཌིའོ་དེ་ཡ་སབ་སི་ཀ་རབ་བྱེད་རྒྱུ་ལས་ཡ་མ་བྱེད་རྒྱུ་མང་བལྟས་འདུག་ར། ཀུ་ཆུ་ཀུ་སབ་སི་ཀ་རབ་བྱེད་རོགས་བྱེད་ལོ། ག་ཡ་མ་རེད། བ་ཊན་གཅིག་མནན་མེད་རེད། ན་མ་བྱུང་ངེད་ཚོ་བལྟས་ཡོད་རྒྱུ་རེད་ར། འོ་དེ་ལྟ་ལ་ཐུགས་རྗེ་གནང་ལ་ཡིན། ཨ་ནི་ལ་མེད། ཨ་ནི་སྤྲོ་ང་ཚོའི་བརྙན་ཐུང་སྤྲོ་བྱུང་ན་ག་ལ་ར། ལའིཀ་ཤེར་སབ་སི་ཀ་རབ་མང་ཙམ་བྱེད་རོགས་གནང་ར། འོ་འདི་ལ་ཡིན། ཨ་ནི་ག་ལ་ར་ཞུ་བ་བུམ་པ་ལ་མེད། བུམ་པ་ལ་མེད། ཡ་ཡ། ཨ་ནི་ཚང་མ་ཐུགས་རྗེ་གནང་། དེ་ག་ནང་བཞིན་ཨ་ནི་ང་ཚོ་བརྙན་ཐུང་ལ་ང་ཚོ་གི་ཅེ་ནལ་ལ་ཁྱེད་རང་ཚོ་གི་རྒྱབ་སྐྱོར་བྱེད་པ་ལ་ཨ་ནི་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཡ་ཨ་ནི་དེ་ག་ནང་བཞིན་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཡ་ཡ། ཨ་ནི་ང་ཚོ་ནེག་སི་རྗེས་མ་བརྙན་ཐུང་ལ་ང་ཚོ་མཇལ་ཡོང་། བརྙན་ཐུང་མགྱོགས་པོ་ལི་རེད། ཨ་ནི་བརྙན་ཐུང་མཇལ་ཡོང་། ཨ་ནི་ངས་ལབ་ས་འདི་ག་ནང་བཞིན་ཁྱེད་རང་ཚོ་ག་རེ་དགོས་ན་ག་རེ་ལྟ་ངན་དྲུག་དགོས་ན་ཨ་ནི་ང་ཚོ་བ་ལ་ལྟ་ན་འགྲིག་གོ་རེད། ཡ་ཡ། ཨ་ནི་ཚང་མ།